ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་ངེས་ནས་དོན་དུ་ཁ་རོག་ཐོག་ལ་ཤེས་ཚེ་ཚང་མ། ད་དེ་རིང་འཛམ་གླིང་གི་གསར་འགྱུར་འགའ་ནང་ལོགས་བལྟ་བ་ཡིན་ན། ར་ཤི་ཡ་གི་འགོ་གཙོ་ཕུ་ཊིན་དེ་གར་སོང་ཆ་མེད་དུ་སོང་བའི་གི་ཉིན་མང་པོ་ཞིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་གར་སོང་ཆ་མེད་ཟེར་ཙམ་པ་ད་གཙོ་བོ་དེ་མང་ཚོགས་ཀྱི་མདུན་ལ་ཐོན་རྒྱུ་མེད་པ་རིག་རྒྱུ་མེད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་15ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ར་ཤི་ཡ་གི་འགོ་གཙོ་ཕུ་ཊིན་དེ་ཉི་མ་མང་པོ་གི་རིང་ལ་ད་མང་ཚོགས་ཀྱི་མདུན་ལ་མཐོང་རྒྱུ་མེད་པ་ཟེར་གི་རེད་བ། གང་ལྟར་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་རང་ཚོ་གི་སྲིད་གཞུང་གི་སྟངས་འཛིན་བྱས་པའི་གི་ད་དེང་རབས་ཀྱི་ཆི་ཟེར་གི་རེད། ཁོ་ཀྱི་བརྙན་འཕྲིན་དང་གསར་ཁང་དང་ད་དེ་འདྲ་གི་བརྒྱུད་ནས་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ནི་མང་ཚོགས་རང་གི་མི་དངོས་སུ་ལ་ཁོ་ཕར་ཚུར་འགྲོ་བཤད་བྱེད་རྒྱུ་དང་ཡང་ན་ཅིག་ལྷན་འཛོམས་བྱེད་རྒྱུ་དང་། དེ་འདྲ་གི་ཐོག་ནས་མཐོང་རྒྱུ་མེད་པ་བྱས་པའི་གི་ཉིན་མང་པོ་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་གི་རེད། ཁོ་ཅིག་དོགས་གཞི་མང་པོ་དང་། དེ་བཞིན་གི་ཨ་ནི་ཅིག་དཀྲོག་གཏམ་མང་པོ་ཅིག་ཡོང་གི་ཡོད་ག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འོ་ན་ཨ་ནི་ཕུ་ཊིན་དེ་ད་དེ་འདྲ་གི་མཐོང་རྒྱུ་རིག་རྒྱུ་མེད་པའི་གི་གནད་དོན་དེ་ཉི་མ་ག་ཚོད་ཙམ་ཅིག་སོང་འདུག་ཟེར་ཙམ་པ་ད་ཉི་མ་བརྩིས་པ་ཡིན་ན་ཉི་མ་10ཙམ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཁོ་ཆེས་མཐའ་མའི་གི་སྐད་ཆ་གཏམ་བཤད་དེ་འདྲ་ཡིན་ན། ཕྱི་ཟླ་2པའི་གི་ཚེས་པ་5ལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་ནས་བཟུང་ཨ་ནི་ཁོ་རང་ཚོ་གི་ད་སྲིད་གཞུང་གི་སྟངས་འཛིན་བྱས་པའི་གི་ད་བརྙན་འཕྲིན་དང་། ད་དེ་འདྲ་གི་ཐོག་ནས་མཐོང་རྒྱུ་མེད་པ་དང་། དེ་བཞིན་གི་ཨ་ནི་ཅིག་ཁོ་རང་མི་དངོས་པོ་ཡར་མར་གཞུང་འབྲེལ་དང་འབྲེལ་བའི་གི་དེ་འདྲ་གི་ཡར་མར་ཤོད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འབྲེལ་བའི་ཐོག་ནས་མཐོང་རྒྱུ་མེད་པའི་གི་གནས་ཚུལ་བརྗོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་སྟངས་ཅིག་རེད་བསྡད་ཤག་ད་དེ་འདྲ་གི་གནས་ཚུལ་ཆགས་འོང་དུས། ཨ་ནི་ད་ཕ་ནང་ནས་འཇར་མ་ནི་ནང་ལོགས་ལ་ད་འཛམ་གླིང་ནང་ལོགས་གྲགས་ཆེ་ཤོས་ཀྱི་རྒྱལ་སྤྱི་གི་བདེ་སྲུང་དང་འབྲེལ་བའི་གི་ཚོགས་འདུ་ཚོགས་བསྡད་པ་དེ་འདྲ་ཅིག་རེད། ད་དེ་རིང་མཇུག་སྒྲིལ་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་ཙམ་པ་ད་དེ་སྐབས་སུ་ལས་ཡིན་ན་ཨ་ནི་གི་ལྷན་ཚོགས་འདི་གི་ཐོག་ལ་ཨ་ནི་ར་ཤི་ཡ་དེ་ད་སྐད་བཏང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་རྒྱུ་མཚན་གཙོ་བོ་དེ་ད་ཕུ་ཊིན་ཡིན་ན། ཁོ་རང་མི་སྒེར་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ནས་ཁོ་རང་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་རྒྱག་རྒྱག་པ་དེ་འདྲ་ཆགས་བསྡད་ཡོད་རེད། ཁོ་རང་ག་པར་སོང་ཡིན་ན་རྒྱལ་ཁབ་དེའི་གི་ཨ་ནི་ཁོ་རང་འཛིན་བཟུང་ཆོག་པའི་གི་ཐོབ་ཐང་འདྲ་མ་སོང་ན་དབང་ཆ་ཆ་ཚང་ཡོད་པ་འདྲ་ཅིག་དེ་ནི་ད་འཇར་མ་ནི་དང་དེ་ཚོ་ཡིན་ན་རྒྱལ་ཁབ་བཙན་པོ་རེད། ཨ་ནི་ལྷག་པར་དུ་ཕུ་ཊིན་ལ་གི་དམག་འཁྲུག་འདི་ལ་དགག་པ་བརྒྱབ། ཡུ་ཁུ་རེན་ལ་ད་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན། དེ་བཞིན་གྱི་ཨ་ནི་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ནས་ཐག་གཅོད་བྱས་པ་ལ་རྒྱབ་སྐྱོར་ཆེན་པོ་བྱས་ཏེ་ཡིན་དུས། ཨ་ནི་ཕུ་ཊིན་འདི་ཕ་ནང་སླེབས་པ་ཡིན་ན་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེ་མ་ཡིན་པ་གི་ནི་འཛམ་བུ་གླིང་གི་རྒྱལ་ཁབ་ཆུང་བ་དེ་འདྲའི་ནང་ལོགས་ཁོ་མང་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ལ་ཨ་ནི་གཏམ་བཤད་སྤེལ་བ་དང་གནད་དོན་འབྲེལ་བའི་ཐོག་ནས་ཡིན་ན་རེད། ར་ཤི་ཡ་གི་སྐུ་ཚབ་དང་དེ་འདྲའི་གང་ཡང་ཅིག་ཕ་ནང་ལས་ཆི་ཟེར་གི་རེད། ཁོ་ཅིག་མགྲོན་འབོད་བྱས་མེད་པ་ཟེར་གི་རེད་པ། དེ་འདྲ་རེད། ད་གཙོ་བོ་དེ་ཁོ་རང་ཚོ་གི་དམག་འཁྲུག་འདི་འདྲ་སློང་བའི་རྒྱུ་མཚན་བརྟེན་ནས། དེ་རེད་དེ། ད་དེ་འདྲ་གི་ཚོགས་ཆེན་གི་ཐོག་ལ་ཡིན་ན་ཨ་ནི་ཅིག་གཏམ་བཤད་སྤེལ་བ་ནང་རུང་ལྷག་པར་དུ་ཡུ་ཁུ་རེན་གྱི་སྲིད་འཛིན་གྱི་གཏམ་བཤད་སྤེལ་བ་དང་དེ་ཚོ་དང་བསྡུར་བ་ཡིན་ན། ད་ད་རེས་ཕུ་ཊིན་ཉི་མ་མང་པོ་དེ་འདྲའི་རིང་ལ་མཐོང་རིགས་མེད་པ་དེ་ལ་རང་བཞིན་གྱི་དོགས་གཞི་དང་ཨ་ནི་ཅིག་དཀྲོག་གཏམ་མང་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་དཀྲོག་གཏམ་དང་དོགས་གཞི་ད་དེ་འདྲའི་ཆེ་ཁག་འདྲ་ཅིག་ཞུས་པ་ཡིན་ན། ད་དང་པོ་དེ་གོང་ཞུས་ལྟར་ཨ་ནི་འཇར་མ་ནི་ནང་ཚོགས་པའི་ཚོགས་ཆེན་དེ་གི་ཐོག་ལ་ཡུ་ཁུ་རེན་གྱི་སྲིད་འཛིན་གྱི་གཏམ་བཤད་ཅིག་བྱས་པ། ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས། ཨ་ནི་སྐབས་དེ་དུས་ཁོ་རང་གིས་བཤད་རྒྱུ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ཕུ་ཊིན་ལ་ཆི་ཟེར་གི་རེད། ཅིག་ཕུ་ཊིན་འཚོ་གནས་བྱེད་རྒྱུ་ལ་དུས་ཚོད་མང་པོ་མེད་ཚུལ། ད་ཅིག་བྱས་ན་ཁོ་རང་ཨ་ནི་ད་ལྟ་ཤི་ཚར་བའི་གི་རྣམ་པ་སྟོན་ཡོད་ཚུལ་ཟེར་གི་རེད་པ། སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་གཉིས་པ་དེ་འདྲ་ཡིན་ན་ད་མང་པོ་ཅིག་གིས་བཤད་རྒྱུ་དེ་ཅི་ཟེར་ན། ཕུ་ཊིན་གྱི་ད་ན་ཚ་དེ་སྡུག་རུ་ཟིན་ནས་ཁོ་ཨ་ནི་ཅིག་ད་ལྟ་ན་ཚ་ལྗིད་མོ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ། ལྷག་པར་དུ་སྔོན་མ་ནི་ཨ་ནི་ཅིག་ར་ཤི་ཡ་གི་འགོ་གཙོ་ཕུ་ཊིན་ལ་ད་སྐྲན་ནད་ལོག་ཡ་ཅིག་རེད་པ། ཁེན་སར་ལོག་ཡ་འདིའི་ན་ཚ་ཡོད་པའི་གི་བཤད་བསྡད་ཀྱི་ཡོད་རེད་པ། ཡིན་པ་ཡིན་ནའི་ད་སྲིད་གཞུང་གིས་དེ་ལ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཁོ་གཟུགས་པོ་འགྲོ་སྟངས་དང་དེ་ཚོ་གི་ཐོག་ནས་བལྟ་ཡོང་དུས་རང་བཞིན་གྱི་ཅི་ཟེར་གི་རེད། ཅིག་སྤྱིར་བཏང་གི་གཟུགས་པོ་གི་འགྲོ་ལུགས་དང་དེ་འདྲ་ཅིག་མ་ཡིན་པ། ཅིག་ན་ཚ་ཡོད་པའི་གི་རྣམ་པ་འདྲ་ཅིག་ཤུགས་ཆེན་པོ་འདྲ་ཅིག་སྟོན་བསྡད་པའི་གི་དེ་འདྲ་གི་ཡོད་དེ། ལྷག་པར་དུ་ ཌོ་ནལ་ཊམ་དང་པུ་ཊིན་གཉིས་ཨ་ལ་སི་ཀ་ལ་ཐུག་སྐོར་དེ་ལ་ཨ་ནི་བརྙན་ཐུང་ནང་ལོགས་ཤུགས་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་བསྡད་ལེ་རེད། དེ་རེད་དེ་ད་ཅིག་ར་ཤི་ཡ་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་པུ་ཊིན་ལ་ན་ཚ་དེ་འདྲ་མེད་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་པ་ཡིན་ནའི་ད་ལྟ་ད་དེ་དང་འབྲེལ་བའི་དོགས་གཞི་བཤད་མཁན་བསམ་ཚུལ་བཤད་མཁན་མང་པོ་ཅིག་གི་ཡིན་ན་པུ་ཊིན་གི་ན་ཚ་དེ་འདྲ་ཡོད་བསྡད་དུས། དེའི་ལྗིད་མོ་ད་ན་ཚ་སྡུག་རུ་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་རྒྱུ་མཚན་བརྟེན་ནས་ཡིན་ཚུལ་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་དང་འབྲེལ་བའི་གི་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་གཞན་པ་གཅིག་འདྲ་དེ་ན་ད་ལྟ་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་ད་སྒེར་གཅོད་གི་འགོ་གཙོ་སི་ཏཱ་ལིན་ལོ་ཡ་འདི་གི་ཚ་བོ་ཡིན་པའི་གི་ད་ལྟ་མི་གཅིག་འདུག་ཁོ་རང་གི་མིང་ལ་ཇེ་ཁོབ་ཇུ་ག་ཤི་ཝི་ལི་ལོ་ཡ་དེ་འདྲ་ཅིག་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་ལྟ་ཝ་ལ་དི་མེ་ཕུ་ཊིན་དེ་ཕལ་ཆེར་ཤི་ཚར་བ་ཡིན་པའི་གི་དེ་འདྲ་གི་ཡང་བསམ་ཚུལ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། འདི་ཡིན་པ་ཡིན་ནའི་ད་དེ་ཚོ་ལ་ཅིག་ཚན་རིག་རྗེས་མཐུད་ཀྱི་རྒྱབ་ལྗོངས་དང་དེ་འདྲ་ཨ་ཅིག་གང་ཡང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ད་ཅི་ཟེར་གི་རེད། དེ་ཚོ་རང་བསམ་ཚུལ་དང་ཡང་ན་ཅིག་ཅི་ཟེར་གི་རེད་གོ་དགོངས་འཆར་དེ་འདྲ་ཡིན་པའི་བཤད་བསྡད་ཤག་བཞི་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཉེ་བའི་ཆར་ལ་ལྷག་པར་དུ་ཚོགས་ཆེན་དེ་འདྲ་གི་ཐོག་ལ་ཨ་ནི་ར་ཤི་ཡ་གི་དེ་སྔོན་ཧ་ལས་པ་གི་མི་སྣ་གལ་ཆེན་དེ་འདྲ་ཅིག་པུ་ཊིན་གི་ཁ་གཏད་ཆེ་ཤོས་ཅིག་ལ་དུག་བླུགས་ནས་བསད་བཞག་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་མ་སོང་། དེ་ཡིན་ཙམ་པ་ད་དེའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ནི་ར་ཤི་ཡ་ནང་ལོགས་ལ་གླེང་གཞི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་ཅིག་རེད་བསྡད་པའི་དེ་འདྲ་ཅིག་ཡིན་དུས། ད་དེ་འདྲ་གི་སྐབས་ལ་ཨ་ནི་ཅིག་ཁོ་རང་ད་ཅི་ཟེར་གི་རེད་ཅིག་གནས་སྐབས་རིང་ནས་ཀྱི་ད་ཕྱིར་མ་ཐོན་ན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་དགེ་མཚན་ཆེ་བའི་གི་ཡིན་ཚུལ་བཤད་བསྡད་པའི་དེ་འདྲ་ཅིག་བཤད་བསྡད་པ་ཡོད་བསྡད་པ་ཅིག་འདུག་དེ་བཞིན་གི་ནི་འགའ་རེ་གི་ཡིན་ན་ད་པུ་ཊིན་དེ་འདྲ་མེད་པ་ཆགས་ཀྱི་དེ་འདྲ་ཡིན་ན། ད་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་ཡང་ཉི་མ་དེ་འདྲ་མང་པོ་ལ་མེད་པ་ཆགས་ཀྱི་དང་དེ་འདྲ་གི་ཐོག་ལ་ཨ་ནི་ཅིག་བསམ་ཚུལ་མ་འདྲ་བ་མང་པོ་དོགས་གཞི་མང་པོ་ཡོང་བསྡད་པའི་ཆགས་བསྡད་ལ་མེད་རེད་དཀྲོག་གཏམ། དེ་ཡིན་ཙམ་པ་ད་དེ་ནང་བཞིན་གི་ཨ་ནི་ཅིག་བྱས་ན་ཁོ་རང་ཚོ་གི་ད་ལྟ་གི་སྲིད་གཞུང་ནང་ལོགས་ལ་ཡིན་ན་དབང་ཆ་ཐོབ་རྩོད་དེ་འདྲ་གི་འབྲེལ་བའི་ཐོག་ནས་ཡང་ཅིག་འགལ་ཟླ་ཆེན་པོ་ཅིག་བྱུང་གི་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་ཝ་ལ་དི་མེ་ཕུ་ཊིན་དེ་མེད་ནས་ཉི་མ་10་ཙམ་ཅིག་ད་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་དང་འབྲེལ་བའི་གི་བསམ་ཚུལ་དང་དོགས་གཞི་དཀྲོག་གཏམ་མང་པོ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན་འདུག་ཅེས།